ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་སྐུ་གཟུགས་བདེ་པོ་ཡིན་ས་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ལག་གཉིས་ཐལ་མོ་སྦྱར་ཏེ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་ཞུ་དགོས་དགོས་དོན་གཙོ་བོ་ག་རེ་ཡིན་ཟེར་ན། ཁ་སང་ངས་ད་ཡུ་ཊུབ་ནང་ལོགས་ལ་མར་ཐོན་ནས་རྣམ་པ་ཚོའི་མདུན་ལ་ཨ་ནི་སྐད་ཆ་བཤད་ཡ་དེ་ཁ་སང་འགོ་བཙུགས་པ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་མང་པོ་ཅིག་གིས་ང་ལ་ཨ་ནི་རྒྱབ་སྐྱོར་དང་ཨ་ནི་བསྟོད་བསྔགས། ཨ་ནི་དེ་མ་ཡིན་པའི་རྣམ་པ་ཚོའི་དགོངས་ཚུལ་གསུང་མཁན། ཨ་ནི་བརྒྱུད་སྐུར་བྱེད་མཁན་དེ་འདྲའི་དཔེ་མང་པོ་འདུག་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་ཅིག་བརྒྱུད་སྐུར་བྱེད་མཁན། ཨ་ནི་རྒྱབ་སྐྱོར་བྱེད་མཁན། ཨ་ནི་གཟིགས་མོ་གསུང་མཁན། ཨ་ནི་ཚང་མ་ལོག་ལ་ངས་སེམས་གཏིང་ནས་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ངས་ད་ཁ་སང་ཨ་ནི་རྣམ་པ་ཚོ་ལ་ཨ་ནི་ཅིག་སོ་སོ་ཡུ་ཊུབ་ནང་མར་ཐོན་དགོས་ཡ་གི་རྒྱུ་མཚན་དང་དགོས་པ་ཨ་ནི་ཚང་མ་དང་རྣམ་པ་ཚོ་ལ་ཞུས་པ་ཡིན། གང་ཡིན་ཟེར་ན་ད་ངའི་ད་ལྟ་ཡུ་ཊུབ་གི་ཁ་ཕྱོགས་དེ་ད་ཅིག་གཞན་དང་མ་འདྲ་བ་དངོས་གནས་ངས་ཁ་སང་བཤད་པ་ནང་བཞིན་ཡིན། ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཅིག་བླ་ཆེན་ཁག་དང་ཚོ་ཕར་ཕུད་པའི་ད་མི་སྐད་གྲགས་ཆེན་པོ་དེ་འདྲའི་ཚོ་ཕར་ཕུད་པའི་ར་མི་དཀྱུས་མ་ཅིག་གི་ནང་ལོགས་ནས་དངོས་གནས་ཡུ་ཊུབ་གི་རྗེས་འབྲང་མང་ཤོས་ཅིག་དང་རྒྱབ་སྐྱོར་བྱེད་མཁན་མང་ཤོས་དེ་ངའི་དེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་མ་འགྲིག་པ་ཡོད་མ་རེད་ཟེར་ནས་རྣམ་པ་ཚོས་ཞུས་པ་ཡིན། གང་ཡིན་ཟེར་ན་ངའི་ཡུ་ཊུབ་གི་ནང་ལོགས་ལ་ད་ལྟ་ལྟད་མོ་ལྟ་མཁན་ཆ་བཞག་པ་ག་རེ་ཟེར་དེ་རྗེས་འབྲང་ལ་ཆ་བཞག་པ་ཡིན་ན་ཨ་ནི་འབུམ་གཅིག་དང་ཁྲི་གཉིས་དང་སྟོང་ཕྲག་ལྔ་ཡས་མས་དེ་འདྲའི་ཅིག་གི་ཕལ་ཆེར་ཆགས་བསྡད་སོང་སོང་། དེ་འདྲའི་ཡིན་ཙང་དེ་འདྲའི་གི་ད་ཅིག་ཁོར་ཡུག་ཙམ་མ་སོང་ན་ཆེན་པོ་ཅིག་གྲུབ་ཚར་དགོས་རེད། དེ་འདྲའི་ཡིན་པ་ཡིན་ཙང་དེ་འདྲའི་གི་ཨ་ནི་ཅིག་རྒྱ་ཆེན་པོ་ཅིག་དང་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡིན་ཙང་དེའི་ང་ཚོ་ཚང་མས་གི་ཨ་ནི་བེད་སྤྱོད་ཅིག་བཏང་ནས་ཨ་ནི་ཚང་མས་གི་དེ་ག་རེ་ཟེར་ལུས་སྐྱེས་ཨ་ནི་བྱས་གཏོང་ན་ཡག་པོ་ཡོད་ས་རེད་བསམ་ནས་ང་ཁ་སང་ཨ་ནི་དངོས་སུ་ཐོན་དགོས་རྒྱུ་མཚན་གཙོ་བོ་དེ་རེད། ད་དེ་མ་ཡིན་པ་བྱས་ཨ་ནི་དངོས་སུ་མ་ཐོན་ནས་ཨ་ནི་ཅིག་བེད་སྤྱོད་བཏང་བསྡད་པ་ཡིན་ན་ད་སོ་སོ་གཅིག་པོ་འདྲ་བོ་རེད། ཨ་ནི་སོ་སོ་གཅིག་པོ་གི་བེད་སྤྱོད་བཏང་ཡ་འདྲ་མ་གཏོགས་ཨ་ནི་ཆགས་ཀྱི་ཡོད་མ་རེད། ད་དེ་ཞུ་དགོས་རྒྱུ་མཚན་གཙོ་བོ་ག་རེ་ཡིན་ཟེར་ན་ང་འདི་ནང་མར་ཐོན་དགོས་ནས་ག་རེ་ཐོན་ནས་བཤད་དགོས་ཡ་དེ་ག་རེ་རེད་ཟེར་ན་ང་འདི་ནང་མར་ཐོན་ནས་ཅིག་བཤད་བཞག་པ་ཡིན་ན། དེའི་བརྒྱུད་པའི་སོ་སོའི་གི་ཨ་ནི་ཅིག་ལས་ཀ་མང་པོ་ཅིག་དང་ཨ་ནི་སོ་སོའི་གི་ཨ་ནི་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་འདྲའི་ལ་ཨ་ནི་སོ་སོའི་གི་ཨ་ནི་ཅིག་རྒྱབ་སྐྱོར་དང་ཨ་ནི་རོགས་པ་དང་དེ་འདྲའི་ཨ་ནི་ཅིག་ག་ལེ་ག་ལེ་ཨ་ནི་སོ་སོའི་གི་གནས་བབ་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་བྱས་ཐོག་རེད་བསམ་ནས་ཨ་ནི་ང་མར་ཐོན་ཡག་གི་རྒྱུ་མཚན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་མར་ཐོན་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་ང་ཚོ་ཐུན་མོང་གི་ཨ་ནི་ག་རེ་ཟེར་དྲ་རྒྱ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་འདྲའི་ཁྱབ་ཆེ་པོ་ཅིག་དང་དེ་འདྲའི་ཨ་ནི་རྒྱབ་སྐྱོར་མང་པོ་ཡོད་མཁན་གྱི་ཨ་ནི་དྲ་ཚིགས་དེ་སོ་སོ་གཅིག་པོ་བེད་སྤྱོད་བཏང་བ་མ་ཡིན་པ་བྱས་ཨ་ནི་ཚང་མས་ཨ་ནི་བེད་སྤྱོད་ཅིག་བཏང་ན་བསམ་ནས་ཨ་ནི་ཐོན་པ་རེད། ཐོན་པ་ནང་བཞིན་རྣམ་པ་ཚོས་ཀྱི་དཔེ་རྒྱབ་སྐྱོར་བྱས་བཞག་འདུག་ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་ཨ་ནི་ཅིག་ཡང་ཅིག་ཁ་ཤས་ཀྱིས་ཡང་ཅིག་སོ་སོའི་གི་ཡུ་ཊུབ་བཟོ་བ་ཡིན་ན་སོ་སོའི་གི་ཡང་ཅིག་ག་རེ་ཟེར་ཅིག་ལྟ་བ་དང་ལངས་ཕྱོགས་ཨ་ནི་དེ་འདྲའི་སྐོར་ནས་ཡང་ཅིག་མ་འཐད་པ་དང་དེ་འདྲའི་ཡོང་ན་ཡང་ཅིག་རྗེས་མ་རྙོག་དྲ་ལོག་ཡ་འདྲ་བོ་དང་དེ་འདྲའི་ཆགས་ཀྱི་རེད་བསམ་ནས་རྣམ་པ་ཚོ་དགོངས་ཚུལ་གསུང་མཁན་མང་པོ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་ཐུགས་དོགས་རྩ་ནས་གནང་མི་དགོས། ཨ་ནི་ངས་དང་པོ་ནས་སོ་སོའི་དམིགས་ཡུལ་གང་ཡིན་པ་དེ་ཨ་ནི་ད་ཅིག་མུ་མཐུད་ནས་མཇུག་སྐྱོང་ཐུབ་ཡ་གི་རེ་བ་ཡོད་ལ་སོ་སོར་དམ་བཅའ་ཡོད། དེ་འདྲ་ཡིན་པ་ཡིན་ཙང་རྣམ་པ་ཚོས་ཐུགས་དོགས་མི་དགོས། ཨ་ནི་གཅིག་ནས་ཡང་ཅིག་སོ་སོའི་ཡུ་ཊུབ་ནང་དེ་ནས་བཟོ་བ་ཡིན་ན་ཀློག་སྦྱོར་བྱེད་ཡ་དང་དེ་འདྲའི་ལ་ཡང་བར་ཆད་བྱེད་ཀྱི་རེད་བསམ་ནས་ཡང་རྣམ་པ་ཚོ་ཨ་ནི་ཐུགས་དོགས་རྩ་ནས་གནང་མི་དགོས། གང་ཡིན་ཟེར་ན་ངས་ད་ལྟ་ཡུ་ཊུབ་བཟོ་ཡ་ཚོ་མང་ཆེ་བ་ཨ་ནི་སོ་སོའི་ག་རེ་ཟེར་ཅིག་དུས་ཚོད་སྟོང་པ་དང་ཨ་ནི་ཅིག་བར་གསེང་སྐབས་དང་གུང་གསེང་སྐབས་དང་ཨ་ནི་དེ་འདྲའི་ལ་ཨ་ནི་བེད་སྤྱོད་གཏང་གི་ཡོད་མ་གཏོགས་ཨ་ནི་ཅིག་ནམ་རྒྱུན་ཀློག་སྦྱོར་བྱེད་ཡ་གི་དུས་ཚོད་འདྲ་བོ་དང་དེ་ཚོ་ནང་ལོགས་ལ་ཨ་ནི་རྟག་པར་བྱས་ནས་སོ་སོའི་དེ་འདྲའི་ཡུ་ཊུབ་སྒྲུབ་བསྡད་ཡ་དེ་འདྲའི་རྩ་ནས་མེད། དེ་འདྲའི་དེ་རྣམ་པ་ཚོས་ཐུགས་དོགས་རྩ་ནས་གནང་མི་དགོས་ཟེར་ཞུ་ཡ་ཡིན། དེ་ནས་དེ་རེད་རྣམ་པ་ཚོས་ཨ་ནི་ཡང་ཅིག་ཁ་ཤས་མང་པོ་ཅིག་གིས་ཡང་ད་ཅིག་སོ་སོ་དེ་ནང་མར་ཐོན་ཚར་རྗེས་ལ་ཨ་ནི་ཁྱོད་རང་བསྡད་ས་ག་བ་ཡིན་པ། ཨ་ནི་ས་ཆ་ག་བ་ཡོད་པ། ཨ་ནི་དགོན་པ་ག་གི་ཡིན་པ་ཟེར་དྲི་མཁན་མང་པོ་འདུག་ཨ་ནི་རྣམ་པ་ཚོར་དེ་ཞུས་པ་ཡིན་ན་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་སེ་ར་དགོན་པ་ལ་སྡོད་མཁན་ཡིན། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པ་ལ་སྡོད་མཁན་ཡིན། ད་ལྟ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་རྣམ་པ་ཚོར་ཞུ་གི་ཡོད། དེ་འདྲ་ཡིན་ཙང་ད་ལྟ་ནས་ཨ་ནི་རྣམ་པ་ཚོར་ཞུ་ཡ་ལ་ང་ཚོ་ཐུན་མོང་གི་ ཨ་ནི་དྲ་རྒྱ་འདི་བེད་སྤྱོད་བཏང་ཐུབ་ཡག་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཚང་མ་ལོ་ཨ་ནི་ཐུགས་སེམས་སྤྲོ་པོ་ཡོད་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད།